འདོད་པ་ཤ་སྟག་རེད་བ་ད། ཐ་ན་པའི་གཏམ་སྙན་པ་ཅིག་ནས་གོ་སྙིང་མ་འདོད་པ། ཅིག་གི་གཏམ་བཟང་པོ་ཅིག་གོ་འདོད་བྱེད་ཡ། ང་ཚོ་ཚང་མ་ལོ་རང་བཞིན་རུ་དེ་འདྲ་ཆགས་བསྡད་ཡོད་རེད་བ། བྱས་ཙང་ད་རང་ཉིད་སེམས་བཟང་པོ་ཅིག་བྱས་བསྡད་པ་ཡིན་ན་མི་ཚང་མས་དགའ་པོ་བྱེད་ཀྱི་རེད་བ། སེམས་པའི་ང་རྒྱལ་ཚ་པོ་ཕྲག་དོག་ཚ་པོ་དེ་འདྲ་བྱས་པ་ཡིན་ན། ཨེ་ནི། སོ་སོ་བསྟོད་ར་བྱུང་ནའི་བསམ་དྲན་གྱི་ཡོད་རེད་དེ། བསྟོད་ར་ཡོང་ཡག་ཁག་པོ་རེད་བ། སེམས་བཟང་པོ་ཅིག་བྱེད་དང་། ཀུན་ལ་ཕན་སེམས་ཡག་པོ་ཅིག་བྱེད་དང་། ཨེ་ནི། བསྟོད་ར་རང་བཞིན་གྱིས་ཡོང་བསྡད་ཀྱི་རེད་བ། ཤེས་སོང་ང་། སོ་སོའི་ངོས་ནས་ང་རྒྱལ་ཕྲག་དོག་དེ་འདྲ་ཅིག་སྒང་ལ་བསྡད་དེ་ཨེ་ནི་མི་ཡི་བསྟོད་ར་བྱུང་ན་བསམ་དྲན་ན་དེ་ནོར་འཁྲུལ་རེད་བ། བྱས་ཙང་ང་རང་ཚང་མ་ལོ་དུས་རྒྱུན་དུ་ནས་སེམས་པ་བཟང་པོ་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ཟེར། དེ་འདྲ་ཡིན་དུས་དཔལ་ལྡན་ཟླ་བ་གྲགས་པས་ཨེ་ནི། དབུ་མ་འཇུག་པའི་མཆོད་བརྗོད་ལ་ཡང་། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོག་འཇུག་སྣོད་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་གསུངས་ཏེ། མཆོད་བརྗོད་ཀྱི་ཡུལ། ཅིག་བསྟན་བཅོས་གཞན་ནས་མཆོད་བརྗོད་ཀྱི་ཡུལ་མི། དཔེར་ན་རྟོག་པའི་དྲ་བ་རྣམ་སེལ་ཅིང་ཟེར་ཡག་རེད་བ། དེ་འདྲས་ཀྱི་མཆོད་བརྗོད་ཀྱི་ཡུལ་མང་པོ་ཡོད་རེད་དེ། དཔལ་ལྡན་ཟླ་བ་གྲགས་པས་དམིགས་བསལ་གྱི་སྙིང་རྗེ་ལ་ཡང་མཆོད་བརྗོད་མཛད་ཡག་དེ། སྙིང་རྗེ་དེ་གལ་ཆེན་པོ་ཞེ་པོ་ཅིག་གི། ཆོས་མེད་མཁན་གྱི་མི་ཅིག་ཡིན་ནའི་སེམས་བཟང་པོ་ཅིག་གི་སྙིང་རྗེ་ཡོད་པ་ཞིག་བྱུང་ན་ཁོ་མི་ཚེ་དེ་སྐྱིད་པོ་ཅིག་ཡོང་ཐུབ་ཡག་མི་ཚེ་བཟང་པོ་ཅིག་ཡོང་ཐུབ་ཡག་དེང་སང་ང་ཚོ་འཛམ་བུ་གླིང་ཡོངས་གྲགས་ཀྱི་འཛམ་གླིང་ཞི་བདེ་ཟེར་གྱི་ཡོད་རེད་ལ། ཞི་བདེ་ཟེར་ཡ་དེ་སྙིང་རྗེ་ཡོད་ན་ཞི་བདེ་ཡོང་ཐུབ་ཡག་ཅིག་གི། སྙིང་རྗེ་མེད་ན་ཞི་བདེ་ཡོང་ཐུབ་ཀྱི་མི་འདུག་བ། ས་དེ་འདྲ་ཡིན་དུས། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་སྣོད་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་གསུངས་ཏེ། དབུ་མ་འཇུག་པའི་མཆོད་བརྗོད་ལ་ཡང་སྙིང་རྗེ་ལ་བསྟོད་ཕྱག་མཛད་ཡག་གི་རྒྱུ་མཚན་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་ང་རང་ཚོ་བོད་པ་ཚང་མ་ལོ་སྙིང་རྗེའི་ཉམས་ལེན་བྱེད་ཡག་ལ་ཚང་མས་དང་དོད་བྱས། ཨ་ནི་དོ་སྣང་ཡག་པོ་བྱེད་དགོས་རེད། འོ་ད་ཨ་ནི་ང་རའི་ངོས་ནས་ཆ་བཞག་ནས་སྙིང་རྗེའི་ཉམས་ལེན་འདི་གཙོ་བོ་བྱེད་བསྡད་ཀྱི་ཡོད། དེ་ཕན་ཐོགས་ཞེ་པོ་ཅིག་འདུག་ག་ད་གིན་ཞུས་པ་ནང་བཞིན་རེད། སོ་སོའི་འཕྲོད་བསྟེན་ལ་ཆ་བཞག་ནས་ཞེ་པོ་ཅིག་ཕན་ཐོགས་ཡོང་གི་འདུག་ཨ་ནི་སེམས་ཀྱི་ཞི་བདེ་ཡོང་ཡག་ལ་ཞེ་པོ་ཅིག་ཕན་ཐོགས་ཡོང་གི་འདུག་ཟེར། དེ་འདྲ་ཡིན་དུས་ང་རང་ཚང་མ་ལོག་གི་སྙིང་རྗེའི་ཉམས་ལེན་བྱེད་ཡག་དེ་དཔེ་གལ་ཆེན་པོ་རེད།